ད་ཁྱེད་རྣམ་པ་ཚོ་གཟིགས་དང་། ཇོ་དྷ་པུར་གྱི་ཁྲོམ་ས་དེ་སྟོང་ཐི་རི། ད་ཡིད་མུག་པའི་གི་སྐད་ཆ་ཅིག་ཆགས་བསྡད་ཤག་སྟོང་པ་སྟོང་རྐྱང་ད་འདོད་པོ་དུ་ཆགས་མི་རྒྱུ་དེ་ད་རིང་ཆགས་སོང་། ཨ་ཙི་ཙི། གཟིགས་དང་། ག་བ་ལྟ་ནས་སྟོང་པ་སྟོང་རྐྱང་རེད་ཤག་ཉོ་མཁན་རེ་ཟུང་ཞིག་སླེབས་ཀྱི་འདུག་ཡིན་པ་ཡིན་ནའི་ཚང་མ་སྔོག་ནས་འགྲོ་གི་འདུག་གཟིགས་དང་། སྟོང་པ་སྟོང་རྐྱང་རེད་དོ། ཨ་ཙི་ཙི། ཉི་མ་དེ་འདྲ་ངས་ཡོང་གི་རེད་དྲན་ཡང་མ་བྱུང་། དེ་ཚོ་གཟིགས་དང་། ཚང་མ་འདུག་ལྟ་བྱས་པར་རྒྱབ་བྱས་འགྲོ་མཁན་རྐྱང་རྐྱང་རེད་ཤག་ཡར་ལྟ། ཡར་ལྟ་ན་མི་འདུག་མར་ལྟ་ན་མི་འདུག་གཟིགས་དང་། སྟོང་པ་སྟོང་རྐྱང་རེད་ཤག་ད་རེས་ཉི་མ་ཉིན་གང་འདུག་སྟོང་པ་སྟོང་རྐྱང་འདི་སོང་། ད་འདི་སེམས་འཚབ་ཆགས་ཡ་གི་སྐད་ཆ་ཅིག་ཡང་ཆགས་ཀྱི་འདུག་ད་ག་བྱེད་དགོས་རེད། ཨོ་ཙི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 ། ཁྱེད་རང་ཚོ་གསུངས་དང་། ད་ག་རེ་བྱེད་དགོས་རེད། ཨོ་ཙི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 ། ད་དངོས་གནས་ཁོ་རང་སེམས་འཚབ་ཆགས་ཡ་གི་སྐད་ཆ་ཅིག་རེད་འདུག་ཨ། ཧ་རུ་རུ་རུ། ད་ངས་སྨོན་ལམ་རྒྱབ་ཡ་ཡིན། ཚང་མ་ལ་ཚོང་བཟང་པོ་དང་མ་རྩ་མགྱོགས་པོ་ལོང་བའི་སྨོན་ལམ་ཡོད། ཇོ་དྷ་པུར་གྱི་འདྲ་བོ་ད་ཚོང་ཉམས་བསྡད་རྒྱུ་ས་ཆ་གཞན་པ་ལ་ཡོད་ཀྱི་རེད། ཡིན་པ་ཡིན་ན་ཁྱེད་རྣམ་པ་ཚོ་ཚང་མ་ལ་སེམས་ཤུགས་མ་ཆག་རོགས་གྱིས་ལབ་ཞུ་ཡ་ཡིན། སེམས་ཤུགས་དེ་ནམ་ཡང་མ་ཆག་ནམ་དྲང་གི་རེད། མ་རྩ་མགྱོགས་པོ་ལོག་གི་རེད། དེ་ཡིད་ལ་བཞག་བྱས་ཚོང་ཧུར་ཐག་རྒྱག་རོགས་གྱིས། ཀ་སི་ཊོ་མར་ལ་འཇམ་བྱེད་རོགས་གྱིས། ཡ་ཡ། ཨ་ནི་ཁྱེད་ཚོ་གཟིགས་གི་གཟིགས་གི་བྱེད་རོགས་གྱིས། ཡིད་མུག་གི་གནས་ཚུལ་ཅིག་ཆགས་བསྡད་ཤག་ཡིན་ནོ་ར། ཟིན་འདུག་བ། ལེགས་པོ་ཞིག་ཧང་སང་གི་སྐྱོ་པོ། ང་འཇིགས་ཀྱི་འདུག་ང་སྐྲག་གི་འདུག་ང་འདར་གྱི་འདུག་འདི་ཚང་མ་བཙོང་བར་ད་ད་ལྟ། པིས་ག་ཚོད་པིས་ག་ཚོད་བཞི་རེ་ལྔ་རེ་ཅིག་བཙོང་མི་གི་ད། That's it. ཚོང་མི་ད་ད་ཚོང་མི་ད། སྟོང་ཐི་རི་རེད་ད། མི་འདུག་ཡ་ཚོང་། ག་ཅིས། སྟོང་པ་སྟོང་རྐྱང་རེད་ཤག་ད། མོ་འགྲོ་ར་ཚོང་བ་འགྲོ་སི། མོ་འགྲོ་ཚོང་འགྲོ་སི། མོ་འགྲོ་མོ་འགྲོ་ཚོང་འགྲོ་སི། དེ་རིང་ངས་ཅིག་དེ་གར་ང་ལྷག་སི། ང་ལྷག་སི། Oh my God. མི་ད་ད་དེ་རིང་ཚོང་མི་ད། ཚོང་དེ་མི་རྟག་པ་ཅིག་འདུག་ར། ཚོང་དེ་འོ་ནི་འོ་ར། མི་རྟག་པ་རེད། ཚང་མ་མི་རྟག་པ་ར་ཧ་ལོ། ཚང་མ་མི་རྟག་པ་རེད་ཤག་འོ་ནི་འོ་ར། དེ་རིང་འདོད་པ་ཁེངས་མ་སོང་། ཁ་སོ་ད། ཚོང་དེ་སྐྱོ་རུ་སྐྱོ་རུ་འགྲོ་གི་ད། བསམ་ཞིག་བསམ་ན་སྙིང་པོ་མི་འདུག་རེད་ད། འདོད་པ་དེ་ཆེ་རུ་ཆེ་རུ་ཚོང་སྐྱོ་རུ་སྐྱོ་རུ་འགྲོ་གི་ད། ཁ་ཤོ་ད། ཁ་ཤོ་ད། རེད། ད་བསམ་བློ་ཞེ་དྲག་བཏང་ཡོད་མ་རེད་པ། ད་ཉོ་མཁན་ད་ལིག་ཏུ་ཁྲ་ལ་ཐོན་པའི་ལིག་ཏུ་རེད། དེ་ཚོ་ནི་ད་ཕར་ཚུར་ཚོང་མེད་པའི་རྐྱེན་གྱིས་ཡ། ཕ་ཞིག་ད། སྤྲོ་མི་ལས་སོ། མི་ལས་སོ། གོང་དུ་གོང་དུ། ཡ་ཡ་ནི་ཁྱེད་རང་ཚོང་ཡག་པོ་བྱེད་རོགས་བྱེད་ལོ། ད་ཞིང་ལ་ད་ཆུང་ཆུང་ཡིན་ནའི་བཙོང་ཡ་ད་ལོ་གྲོགས་ལ། ལགས་སོ། ནི་ད་ང་ཚོ་ད་མི་འདུག་ད་ཚོང་མི་འདུག་ ཨང་ལས་རེད་ཤག་ད་ལོ་ད་ཨང་ལས་ཤག་རེད། ད་ཚོ་ཚོང་འདི་སྐྱོ་འགྲོ་ད་ངས་ཟེར་ན། ཨ་མ་ད་ཁྱེད་རང་ཚོ་སྨོན་ལམ་ཡག་པོ་ཅིག་རྒྱག་དང་ར། ངས་ད་ཚོང་ཤུགས་རྒྱུག་རྒྱུག་བྱེད། ཨོ་སེམས་པ་སྐྱོ་འདུག་ད་ཚོང་། གར་ཅི་ད། གར་ཅི་ད། Retake, retake. Yeah, retake, retake. Yeah, retake, retake. Retake. Yeah. Lewandowski, you deserve it. Come on, man. Scored that beautiful goal, man. This guy deserves everything. Yeah, yeah, yeah. I love that guy. Such a humble guy. Yeah, yeah, yeah. Ronaldo 100 ལས་མེ་སི་ཡིན་པ། Yeah, pandemic རེད་ད། རྫུན་མ་མ་བཤད། Pandemic རེད་ད། མེ་སི་ལ་མ་ལབ། Come on, man. Messi is on different level, man. Please. Goal guarantee team ཅོ། སུའི། སུའི། ཨ་མ་མ་མ། དཔེ་ཚ་པོ། དཔེ་ཚ་པོ། Love the guy, love the guy, man, love the guy. ཁྱེད་ཚོ་ཁ་ཆུ་རེད། ཁྱེད་ཚོ་ཁ་ཆུ། ཁྱེད་ཚོ་ཁ་ཆུ་རེད། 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 སྙིང་རྗེ་མོ་ཚོ་ཁ་ཆུ་རེད། ལ་མ་སེ། ཁོང་ཚོ་སྐད་ཤོར་ཟེར་ད། ལེ་ཝན་ཌོ་སི་ཀི་གོལ་སྐྱེར་ད་དང་པོ་ཉིད་ལ་ཨུ་ལ་སྐད་རྒྱག་སྙིང་རྗེ་ལ། སྙིང་རྗེ་ལ། ལེ་ཝན་ཌོ་སི་ཀི་ཕེན་ཡིན་པས། ནམ་རྒྱུན་དུ་ད། Oh my God. ད་ལྟ་རྒྱག་སྙིང་རྗེ་ལ་དོགས་པ་ཡེ་ཤེས་རྒྱལ་བ་མཁའ་འགྲོ། སྙིང་རྗེ་ལ་སྐྲག་ནི་ད་དུ། ཇ་པ་ནི་སི་ཡ་ཀྱང་སྤྲད་པ་ཡིན། སྙིང་རྗེ་ལ། དུད་འགྲོ་ཞིག་དེ། ཅོ་ཅོ་རེད་ད་དུད་འགྲོ། སྙིང་རྗེ། དུད་འགྲོ་ཁྱོད་རང་ཅོ་ཅོ་རེད་ལ། དུད་འགྲོ་སྙིང་རྗེ་ལ། སྙིང་རྗེ་ཤེས། ང་ཚོ་སྙིང་རྗེ་ཤེས། གཅིག་པ་རེད། སྙིང་རྗེ་ཤེས་རེད། སྙིང་རྗེ་ལྟ་ད། ཁྱེད་རྒྱག་བླུགས་ཟེར། སུ་ཡིན། Oh shit. གྲྭ་པ་ལ་ཡོད་ཤེས་བྱ་དེ་ར་བ་ལ་དེ། ས་ས་ལོ། ས་ད་གོ་མ་སྐྱེ་ན་ས་ལོ། ང་ནི་མོ། ས་ཡང་བྱས་ལོ། ཨོ་པོར་ཅུ་ནི་ཊི་རག་ད་ས་ལོ། ཕེར་སི་ཀ། ཕེར་སི་ཀ། ཀ་རུ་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 ན། ཀ་རུ་ན། ཡ་ཡ། ད་སང་ལོང་ལོང་ལོང་། སྙིང་རྗེ་སྟེ། དང་ས་ད་ཁོ་དང་ས་ལྟ་ཉེ། དང་ས་ཁྱོད་ལྟ་ཉེ། Oh my god. དང་ས་ཁྱོད་ལྟ་ཉེ། ངོ་ཚ་གི་མི་འདུག་ངོ་ཚ་གི་མི་འདུག་ཁྱོད་ཚོ་ཁ་ལག་ཡག་པོ་ཟ་བཅུག Oh my god. ཏུ་ཏུ་ཏུ། ག་འདྲ་ལངས་སྟེ།